མི་རི་ཀ་རྒྱལ་ཁབ་ནང་མི་ཚོས་1865ཟླ་བ་6པའི་ཚེས་19ནས་བཟུང་ལོ་ལྟར་རེ་བཞིན་རང་དབང་གི་ཉིན་མོ་དབྱིན་སྐད་དུ་Juneteenth དགའ་སྟོན་སྲུང་བརྩི་བྱེད་ཀྱི་ཡོད་པ་རེད། ཀེ་ལི་ཨེ་ལི་ན་ནེ་ཝིས་ནི་རྒྱལ་ས་ཝ་ཤིང་ཊོན་ནང་ཡོད་པའི་རྒྱལ་ཡོངས་མི་རྒྱུད་ཨ་ཧྥེ་རི་ཀ་ནས་ཡིན་པའི་ཨ་མི་རི་ཀའི་ལོ་རྒྱུས་དང་རིག་གཞུང་འགྲེམས་སྟོན་ཁང་དེར་འགྲེམས་སྟོན་ཆེད་ལས་པ་དང་ངག་རྒྱུན་ལོ་རྒྱུས་སྨྲ་བ་ཞིག་ཡིན་པ་རེད། On June 19, 1865, General Gordon Granger arrived in Galveston, Texas. 1865ཟླ་བ་6པའི་ཚེས་19ཉིན་མང་པོ་ཞིག་ཨ་མི་རི་ཀའི་མི་རིགས་ནག་པོ་ཡིན་པ་དཔུང་དམག་ཡིན་པའི་ཨ་མི་རི་ཀའི་གཅིག་སྒྲིལ་གྱི་དཔུང་དམག་1800ཡོད་པའི་དཔུང་ཤུགས་མཉམ་དམག་དཔོན་གོ་ཌན་གྷྲེ་ཝིས་དང་ཊེག་སཱས་སི་གྲོང་ཁྱེར་གྷལ་ཝེས་ཊོན་ནང་འབྱོར་ཡོད་པ་དང་། སྤྱི་ཡོངས་ཀྱི་བཀའ་རྒྱ་གསུམ་གསལ་བསྒྲགས་གནང་ཡོད་པ་རེད། དེའི་ནང་བྲན་གཡོག་ཁྲིམས་མཐུན་གྱིས་མཇུག་སྒྲིལ་བྱས་པ་དང་། བྲན་གཡོག་རྣམས་ད་ཆ་རང་དབང་ཡིན་པ་བརྗོད་ཡོད་པ་རེད། དེ་ནི་གལ་གནད་ཆེན་པོ་ཡིན་པ་དང་། གང་ཡིན་ཟེར་ན། བྲན་གཡོག་རང་དབང་གི་གསལ་བསྒྲགས་དེ་1863ཟླ་བ་3པའི་ཚེས་1ཉིན་མཚན་རྟགས་བསྐྱོན་ཡོད་པ་ཡིན་ནའི། དེའི་ཤུགས་རྐྱེན་དེ་སྐབས་དེའི་ཨ་མི་རི་ཀའི་ལྷོ་ཕྱོགས་ས་ཁུལ་ཁག་དང་། དེ་ནས་གཅིག་སྒྲིལ་གྱི་གཞུང་ཡོད་པའི་མངའ་སྡེ་གཅིག་པུ་ནང་ཐེབས་ཡོད་པ་རེད། ཁོང་བྱིས་པ་ཡིན་པའི་སྐབས་ཤེས་ཡོན་སློབ་སྟོན་པ་ཡིན་པ་རང་གི་ཕས་6པའི་ཚེས་11གི་ཉིན་མོ་དེ་སྲུང་བརྩི་བྱ་རྒྱུའི་སྲོལ་རྒྱུན་ཞིག་བཟོས་ཡོད་པ་ནེ་ཝིས་ཀྱིས་འགྲེལ་བརྗོད་གནང་གི་ཡོད་པ་རེད། བེ་ཝར་ལི་འབྲིང་རིམ་སློབ་གྲྭ་དེར་ཡོད་པའི་སློབ་ཕྲུག་ཙམ་མིན་པར། ཁོང་གིས་རང་གི་གྲོགས་པོ་དང་ནང་མི། དེ་བཞིན་སྤྱི་ཚོགས་ཀྱི་ཚོགས་མི་རྣམས་མགྲོན་འབོད་གནང་བ་དང་། མཚན་གང་སྤྲོ་སྐྱིད་བཏང་བ་དང་། དེ་བཞིན་རྒན་པ་ཚོས་བཀའ་མོལ་གནང་བ་དང་། ཨ་མི་རི་ཀ་ནང་མི་རིགས་ནག་པོ་ཡིན་པའི་ཁོང་ཚོའི་མྱོང་ཚོར་མཉམ་སྤྱོད་གནང་གི་ཡོད་པ་རེད། Elders would speak and share stories of their experiences with being black in America. 6པའི་ཚེས་19ཉིན་དེ་རྒྱལ་ས་ཝ་ཤིང་ཊོན་དང་ཕལ་ཆེར་མངའ་སྡེ་50ཚང་མའི་ནང་གུང་སེང་ཡིན་པ་རེད། ཇོརྗ་ཕ་ལོ་ཡིཌ་བྷི་རི་ནཱ་ཊེ་ལོར་དང་གཞན་འཆི་སྐྱོན་བཏང་བའི་རྗེས། མི་རིགས་དབྱེ་འབྱེད་ཀྱི་དྲང་བདེན་མེད་པ་དེར་སྔ་ལོ་མི་ས་ཡ་མང་པོས་ངོ་རྒོལ་ཁྲོམ་སྐོར་བྱས་པའི་སྐབས། གྲོས་ཚོགས་ནང་ཡོད་པའི་ཚོགས་པ་གཉིས་ཟུང་འབྲེལ་གྱི་ཚོགས་ཁག་ཞིག་གིས་6པའི་ཚེས་19ཉིན་དེ་ཨ་མི་རི་ཀའི་རྒྱལ་ཡོངས་གུང་སེང་ཞིག་ངོས་འཛིན་གནང་རྒྱུའི་ཐབས་ཤེས་གནང་ཡོད་པ་རེད། ལོ་ངོ་150ལྷག་གི་རྗེས། རེས་གཟའ་ཕུར་བུའི་ཉིན་བདུན་ཕྲག་འདིའི་འགོ་སྟོད་དུ་གྲོས་ཚོགས་ཀྱིས་ཁྲིམས་འཆར་ཞིག་གཏན་འབེབས་གནང་བའི་རྗེས། སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོར་མཛད་སྒོ་ཞིག་གི་སྐབས། 6པའི་ཚེས་19དེ་དབུས་གཞུང་གི་གུང་སེང་གསར་ཤོས་ཤིག་ལ་གཏན་འབེབས་གནང་ཡོད་པ་རེད། འདི་ནི་བྲན་གཡོག་དགོས་པའི་མི་རྒྱུད་ཨ་ཧྥེ་རི་ཀ་ནས་ཡིན་པའི་ཨ་རི་བར་རང་དབང་བཏང་བའི་དགའ་སྟོན་སྲུང་བརྩི་གི་དྲན་གསོའི་ཉིན་མོ་ཞིག་ཀྱང་ཡིན་པ་རེད། དེ་ལྟར་ཡིན་ན་ཡང་། ཧོ་ཝར་གཙུག་ལག་སློབ་གྲྭ་ཆེན་མོ་དེར་ཁྲིམས་ཀྱི་སློབ་དཔོན་ཡིན་པ་ཇ་སི་ཊིན་ཧེན་ཧྥོར་ཡིས། རེས་གཟའ་མིག་དམར་ཉིན་ཝ་ཤིང་ཊོན་ནང་གང་བྱུང་བ་དང་། མངའ་སྡེ་ཊེག་སཱས་ནང་ད་ལྟའི་གལ་ཆེའི་བྱུང་བ་བར་ཁྱད་པར་ཡོད་པ་གསལ་སྟོན་གནང་འདུག། How it is recognized, how it is celebrated, how it is used as a tool of education. གྲོས་ཚོགས་གོང་མའི་ནང་6པའི་ཚེས་11གི་ཁྲིམས་འཆར་གཏན་འབེབས་གནང་བའི་ཉིན་དེ་ག་རང་ལ་6པའི 19འགོ་འཛུགས་བྱུང་ས་མངའ་སྡེ་ཊེག་སཱས་ཡིས་1617ལས་འཆར་སློབ་ཁྲིད་བྱ་རྒྱུ་བཀག་སྡོམ་དང་། ད་ལྟའི་དཔྱད་ཞིབ་ཀྱི་མི་རིགས་རྣམ་གཞག་བཀག་སྡོམ། དེ་བཞིན་མི་རིགས་ནག་པོའི་ལོ་རྒྱུས་སྐོར་གྱི་སློབ་ཁྲིད་བྱ་རྒྱུའི་གོ་སྐབས་བཀག་སྡོམ་བྱས་པའི་ཁྲིམས་གཏན་འབེབས་བྱས་ཡོད་པ་རེད། དེར་སོང་། དེ་ནི་ཁྲེལ་དགོད་ཞིག་དང་འདྲ་བའི་མི་རིགས་ནག་པོའི་ལོ་རྒྱུས་ནང་གལ་ཆེའི་དུས་སྐབས་ཤིག་ཡིན་པ་ངོས་འཛིན་བྱས་པའི་བསྒྲགས་གཏམ་གཏན་འབེབས་གནང་བ་དང་དུས་མཚུངས། ཉིན་མོ་དེ་ག་རང་ལ་དམིགས་བཀར་གྱི་དོན་རྐྱེན་དེ་བྱུང་སའི་མངའ་སྡེ་ཡིས་མི་རིགས་ནག་པོའི་ལོ་རྒྱུས་སློབ་ཁྲིད་བཀག་སྡོམ་བྱ་རྒྱུའི་ཁྲིམས་གཏན་འབེབས་བྱེད་ཀྱི་ཡོད་པ་རེད། ཁྲིམས་འཆར་3979ནི་ཊེག་སཱས་མངའ་སྡེའི་འཐུས་མི་སི་ཊིབ་ཀྲུ་ཏིས་ངོ་སྤྲོད་རྒྱབ་གཉེར་གནང་བ་ཞིག་དང་། རྒྱལ་ཡོངས་བསྐྱར་ཞིབ་དུས་དེབ་ཀྱི་སྣེ་ཁྲིད་སྐབས་དངོས་ཡོད་གནས་སྟངས་གསལ་པོ་ཡིན་པ་དང་། ང་ཚོས་བཀག་སྡོམ་བྱེད་ཀྱི་མེད། གང་ཞིག་གྲོས་བསྡུར་བྱ་རྒྱུ་ང་ཚོས་བཀག་སྡོམ་བྱེད་ཀྱི་མེད་ཅེས་གསུངས་ཡོད་པ་རེད་འདུག། འོན་ཀྱང་ཧན་སི་ཕོར་ཡིས་6པའི་19དང་སློབ་ཁྲིད་ངེས་ཅན་ཞིག་བཀག་སྡོམ་བྱ་རྒྱུ་བར་འབྲེལ་བ་ཡོད་པ་ཤེས་རྟོགས་བྱ་རྒྱུ་དེ་གལ་ཆེ་ཡིན་པ་གསུང་གི་ཡོད་པ་རེད་འདུག། 6པའི་19འི་སྒྲུང་དེ་རང་དབང་ཡིན་པའི་མི་རིགས་ནག་པོའི་སྐོར་གྱི་སྒྲུང་ཡིན་པ་བརྗེད་རྒྱུ་མིན་པ་རེད། འོན་ཀྱང་ཁོང་ཚོའི་རང་དབང་སྐོར་གྱི་ཤེས་ཡོན་དང་ཁོང་ཚོའི་རང་དབང་གི་ཤེས་རྟོགས་དེ་ཁོང་ཚོར་སྤྲད་མེད་པ་རེད། ཧན་སི་ཕོར་ལྟར་ན། ད་ལྟའི་དཔྱད་ཞིབ་བྱས་པའི་མི་རིགས་རྣམ་གཞག་དེ་ཨ་མི་རི་ཀའི་སྤྱི་ཚོགས་ཀྱི་སྒྲིག་འཛུགས་ཇི་འདྲ་བྱ་མིན་ནང་མི་རིགས་ཀྱི་བྱེད་སྒོ་གཙོ་བོའི་ཐབས་ལམ་གསལ་སྟོན་ཡོང་རྒྱུའི་སློབ་སྦྱོང་གི་སྡེ་ཚན་ཞིག་ཡིན་པ་དང་། མཁས་པ་ཚོས་1970ནས་བཟུང་གྲོས་གླེང་གནང་ཡོད་པ་དང་། གནད་དོན་འདི་ཉེ་ཆར་རང་ཆབ་སྲིད་ཀྱི་གནད་དོན་ཞིག་ཆགས་ཡོད་པ་རེད། བདུན་ཕྲག་སྔོན་མ་མངའ་སྡེ་ཕློ་རི་ཌའི་ཤེས་ཡོན་ལྷན་ཚོགས་ཀྱིས་རྣམ་གཞག་འདི་གཞུང་གི་སློབ་གྲྭ་ཁག་ནང་བཀག་སྡོམ་བྱས་ཡོད་པ་རེད། ངའི་བསམ་པར་འདི་ཡིས་མི་ཚོས་ཤ་མདོག་ལ་བརྟེན་པའི་མི་རིགས་བྱེ་བྲག་པའི་ཚོགས་མི་ཞིག་ལས་ཁོང་ཚོའི་སྤྱོད་ཚུལ་གྱི་ནང་དོན་ལ་བརྟེན་པ་མ་ཡིན་པ་མང་བ་ངོས་འཛིན་བྱ་རྒྱུའི་གནས་ཚུལ་ཞིག་བཟོ་རྒྱུ་ཡིན་པ་རེད། དེ་བཞིན་ཝར་ཇི་ནི་ཡ་ལིས་བྷག་ས་ཁུལ་ནང་འདས་པའི་གཟའ་མཇུག་སྐབས་ད་ལྟར་དཔྱད་ཞིབ་བྱས་པའི་མི་རིགས་རྣམ་གཞག་གི་སློབ་ཁྲིད་བྱས་པ་དེར་ཁ་གཏད་ཀྱིས་ངོ་རྒོལ་བྱས་ཡོད་པ་རེད་འདུག། མི་རིགས་དབྱེ་འབྱེད་ལ་ཁ་གཏད་ཀྱིས་སློབ་ཁྲིད་བྱས་པ་དེར་དོན་གཉེར་བ་པེ་ཏི་མེན་ཌེས་ཀྱིས་དགག་བྱ་བྱས་པ་དང་། དེ་ཡིས་མི་རིགས་དཀར་པོའི་ཕྲུ་གུ་རྣམས་ཁོང་ཚོ་བཙན་གནོན་གཏོང་མཁན་ཞིག་ལ་མཐོང་བ་བཟོ་རྒྱུའི་སྦྱོང་བརྡར་སྤྲོད་ཀྱི་ཡོད་པ་པེ་ཏི་མེན་ཌེས་ཀྱིས་ཡིད་ཆེས་བྱེད་ཀྱི་ཡོད་པ་རེད་འདུག། སློབ་གྲྭའི་སློབ་ཚན་དེ་རྩོད་རྙོག་གི་གནད་དོན་ཞིག་ཡིན་ནའང་། ཇུན་ཊིན་དམ་6པའི་ཚེས་19དེ་ད་ལྟ་ཁྲིམས་ཐོག་ནས་དབུས་གཞུང་གི་གུང་སེང་ཞིག་ལ་ཆགས་ཡོད་པ་རེད། གསར་འགོད་པ་མ་རི་ཡ་མ་ཌ་ལོག་གིས་སྤེལ་བའི་གནས་ཚུལ་འདིའི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནམ་མཁའ་བསྟན་འཛིན་ཡིན།